Cedar Street. Good morning. ད་ང་ཚོ་དེ་ཨེ་ཊོ་བི་ཀོ་ལེག་ཤོར་ནས་ར་ཇེ་མི་སན་ལ་འགྲོ་གི་ཡོད། པར་དེ་ལ་ང་ཚོ་གི་ང་རང་གི་ཨོལ་ཌི་ཊའུན། 10th Street. ཇེ་མི་སན་ལ་སི་ཊི་རིཊ་ཀར་ལ་འགྲོ་བསྡད་ཡོད། ད་འདི་སི་ཊི་རིཊ་ཀར་དེ་སྔོན་མ་ཡིན་ན་ཤར་རྒྱག་འགྲོ་གི་ཡོད། ད་ད་ལྟ་དེ་ཧམ་བར་ལ་བརྗེ་པོ་རྒྱག་དགོས་རེད། ད་ཧམ་བར་ལ་བརྗེ་པོ་རྒྱག་ཡང་སི་ཊི་རིཊ་ཀར་གཞན་པ་ཅིག་ལེན། ཨ་ནི་ཕ་གི་དེ་ནི་ཤར་རྒྱག་ཇེ་མི་སན་ལ་འགྲོ་གི་རེད། ང་ཚོ་ཧམ་བར་ལ་སླེབས་སོང་། འདི་ལ་ཌོ་ལར་ར་མ་སླེབས། སྔོན་མ་ང་ཚོ་དེ་གར་ཌེན་ཌྲག་མ་རེད་ཨ། དེ་གར་ལིག་ཀི་ཅན་ལ་ཡོད། སོ་གར་ལིག་ཀི་ཅན་ལ་བྷི་རེག་ཕ་སི་ཟ་ཡིན། This is Jamison. ཨོ་ཁེ། ཇ་བོད་ཇ་བྱས། ཨ་ནི་ཀོམ་བི་ནེ་ཤན་དེ་དང་ཀོལ་ཌི་མེང་གོ་ལ་སི། ང་ཤོ་དགའ་བོ་ཡོད་རེད་བ། ཨ་ནི་ཇ་བོད་ཇ་ཡི་དགའ་བོ་ཡོད། ཨ་འདི་གར་ལིག་ཀི་ཅན་ལ། ང་ཚོ་ཞོགས་ཀས་སླེབས་རེད་བ། བྷི་རེག་ཕ་སི་ཟ་མི་འདུག་ད་ལྟ་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ཆགས་སོང་། ཨ་ནི་ང་ཚོ་གར་ལིག་ཀི་ཅན་ལ་ཡོད། ང་དང་ཡན་ཅི། ཨ་འདི་ཡན་ཅི་ལ། ད་ང་ཚོ་ནི་འདི་བྱེད་ཀྱི་ཡོད། བྷི་རེག་ཕ་སི་ཟ་ག་ནས་ཉོ་ཆ་འདྲ་བོ་ཅིག་རྒྱག་ང་ཚོ་དེ་ལོ་ཀལ་ཚོང་ཁང་ཡོད་རེད་བ། ཨ་ནི་ཚང་མ་སྔ་པོ་རེད། སྒོ་ཕྱེ་མི་འདུག་ཨ་ནི་ཚོང་ཁང་གཅིག་གཉིས་ནས་འགྲོ་ཡིན། ཆུ་ཚོད་10་དང་ཕྱེད་ཀ་ཆགས་འགྲོ་འདུག་ཨ་ནི་འདི་གར་ལིག་ལ་བྷི་རེག་ཕ་སི་ཟ། ང་ཚོ་ཡང་ཉོ་ཆ་འདྲ་བོ་རྒྱག་ལོ་ན་མ་ཤི་ཡང་ཡང་ཅིག་ང་ཚོ་གཉིས་ཆ་ཕྲུ་གུ་སློབ་གྲྭ་གཅིག་རེད་བ། ཡང་ང་ཚོ་ཕྲུ་གུ་གཞན་གཉིས་དེ་ཆ་ག་ས་ལ་སློབ་གྲྭ་ཚར་གོ་ར། ཨ་ནི་ཡང་སི་ཊི་རིཊ་ཀར་གཉིས་ཐམ་པ་ལེན་ཡང་ནུས་གི་མ་རེད་བ། འདི་བྱས་ནས་ང་ཚོ་ཨ་ནི་བྷི་རེག་ཕ་སི་ཟ་ཉོ་ཆ་འདྲ་བོ་ཅིག་རྒྱག་ད་ག་སྙིང་རྗེ་ཇེ་མི་སན་ཡང་ཏིས་ཁོ་ར་ཡང་པི་སྐྱིད་པོ་ཆགས་སྙིང་རྗེ། ང་རང་ནམ་རྒྱུན་ནི་I love Jamison. ཉི་མ་དེ་དེ་རེད་བ། ད་ར་རེད། So we'll have breakfast, we'll do some shopping and then we'll head back before kids are done with the school. We don't want to be late. Alright, ཡང་ད་ག་རང་རེད། And that's my day. ད་རིང་གཟའ་པ་སངས་རེད། སེབ་ཊེམ་བར་ག་རེ། 20། September 20, Friday རེད་ཤག་ཨོ་ཁེ། གར་ལིག་གི་བྷི་རེག་ཕ་སི་ཞིམ་མདོག་ཁ་ཞེ་པོ་ཅིག་སླེབས་སོང་། ཞོ་ཧབ་དེ་ཧབ་དེ་མང་ང་འགྲོ་སོང་། འདི་ཅི་ལ། བག་ལེབ་དཀར་པོ་ལྔ་ཡིན་པ་ནི། སྒོ་ང་དེ་བོ་ཨིལ་ཨེག་ཨ་ཅར། འདི་ཁེ་བེཇ་དང་ཁེ་རོཊ། ཨ་ལུ་ཏར་ཀ་རི་ཨ་ནི་སོ་སེཇ། འདི་སི་པེ་ཤལ་བྷི་རེག་ཕ་སི་རེད། ཡིན་ན་ཡང་དུས་ཚོད་གང་ཅི་མ་ཅི་ལྔ་ཡ་འདུག་ཨ་ནི་ཡང་ཅིག་འདི་ང་ཚོ་ཊི་བེ་ཊན་བྷི་རེག་ཕ་སི་དེ་རེད། པུ་རི་གཉིས། པུ་རི་གཉིས་དེ་གལ་སྲིད་ཡང་ཝའིཊ་བྷི་རེཌ་དགོས་ན་ཝའིཊ་བྷི་རེཌ་ལ་ཡ་རེད། ཅ་ན། ད་ག་ར་ཨ་ཅར་དེ་དེ་ཚོ་སེམ་ར་ད། ཨ་ནན་དེ་སུ་བེ་ཧོཊ་སོ་སི། ཨ་ནི་ཡང་ཅི་ལ་ད་ང་ཚོ་ནི་བོ་ན་པ་ཊི། ཇེ་མི་སན་ལ་ཡོད། ཨ་འདི་སུ་ཐུག་སྟེ། My brother handsome. Thank you. བརྩོན་འགྲུས་ག་ཅིག་ལ་ན་ཁོ་ཚོ་དེ་ཟ་ཁང་ཡོད་རེད། རྫིང་བུ་ཧི་མ་ལ་ཡན། ཆོས་སྒྲོན་ད་ནི་ཐུག་སི་ར། ཨ་ནི་འདི་ཆུ་ཚོད་12་ལ་སྒོ་ཕྱེ་གི་རེད། ལ་ལི་ཀུ་ར་སོ་ལེར། ཆུ་ཚོད་དང་པོ་ལ་སྒོ་ཕྱེ་གི་རེད། ང་ཚོ་དེ་མན་ཌ་ལ་ལ་ཤོ་པིང་འགྲོ་རྒྱུ་བྱེད། མན་ཌ་ལ། They have a lot of stuff. བཀྲ་ཤིས་དང་སངས་རྒྱས་ག་ཅི། བཀྲ་ཤིས་དང་སངས་རྒྱས་ག་ཅི་རེད། སྦྱིན་བདག་མིང་། བཀྲ་ཤིས་དང་ ཁོང་ཚོ་ར་ཅ་ལག་སྣ་ཁ་འཛོམས་པོ་དཔེ་མང་པོ་དཔེ་ཡག་པོ་འདུག་ར། ཨ་ནི་དེ་ལ་ཉོ་ཆ་འགྲོ་རྒྱ། མ་ས་ལ་ནི་ཆེ་ར་མོག་ཀྲོ་ཡིན་ཅེ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཅ་ལག་ཡ། ཨོ་འདི་ཆེ། ཡ་ཅ་ལག་ལོཌ་ས་བ་ལེ། ཨོ་མན་ཌ་ལ་གི། བེ་ཀན། མན་ཌ་ལ་བ་ལ་འགྲོ་ཡ་ཡིན། ཨོ་ཨ་མན། མན་ཌ་ལ། འདི་ལ་དེ་ཚང་མ་འདི་དེ། ཡ་ས་སྙིང་རྗེ་ལ་དེ་ཀོ་རི་ཡན་ག་ཅིག་རེད། And then the fresh vegetables. དེ་ལ་ཇ་དམ་དང་མང་པོ་འདུག་ཨོ་དེ་ཏུ་ལ། མང་ཚོགས་ཏུ་ལ། ང་ཚོ་དེ་ལོ་གསར་སླེབས་འགྲོ་ཡོད་ར། ལོ་གསར་གྱི་འདི་ཡ། ཡ་ལུག་གི་མགོ་འདྲ་བོ་དང་། མན་དར་འདྲ་བོ་མཆོད་མེ་འདྲ་བོ། ཨོ་མོག་རོ་ཧ་ཅང་སྙིང་རྗེ་མོ་འདུག་ང་ཚོ་ག་ས་དེ་བལ་ཡུལ་རྒྱ་གར་སི་ཊལ་གྱི་སེཊ་ཁོ་ར་འདུག་ཆེ་ཆུང་སྣ་ཁ་འཛོམས་པོ་དང་། མི་གསུམ་ཚེ་ས་མ་རེད་ད། ཨ་ནི་ they have like འདི་མི་གསུམ་འགྲོ་དང་ས་འདི་མི་གཅིག་འགྲོ། ཨ་ནི་འདི་ལ། འདི་འདྲ་ཚོགས་ཁོང་གི་ངར་ཁྱི་འདི་འདྲ་ང་ལ་པག་ཅུ་ཀ་ལེ་བཏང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 ་། ཧ་ཅི་ནོ་ལ། འདི་དང་འདི་དང་། མཆོད་པ་གི་ཅ་ལག་འདི་ཟིན་འདིར་ཤ་beauty products། མང་ཆེ་འདིར་ཤ་ནི་ང་ཚོ་འདི་ཡོད་ར་ཡིན་ཏེ། བེ་ལེན། ད་ནི་རླུང་རྟ་དང་། ང་ཚོ་གི་ནེ་པཱལ་གི་བེག་དང་curtains། འདི་ག་རེད། Tibet ནང་། འདི་དན་ཏ་མན་ཇན་ཡིན་ཏེ། These are all stuff from India and Nepal. Like, look at the Tiger Balm. This one is very good when you have a headache. And this side ལ་རྒྱ་གར་ཁ་ཆེ་Indian snack. Indian snack. ཀ་དེ། All these are Indian snack. འདི་ Wai Wai. Anybody loves Wai Wai? ད་རིང་ཡང་ཅིག་ང་ཚོ་ངས་ལྷོད་ལྷོད་བྱས་ནས་འཁྱམ་འཁྱམ་བྱེད་དགོས་རེད་ད། All the snacks and the lentils. They have, like, pretty much everything. Now, these are all, like, dried, like, noodles, rice, salt, sugar, and all this stuff. Green stuff. And over on this side, sauce. Wow, this is the dalle khurzani. And this one, holy macaroni. I've tried it before. Very spicy. I just put, like, one drop of it. I'm gonna get one. Yeah, Tibetan. What's up? Just in case anybody who doesn't know Mandala, it's close to, the major intersection is Queen and Jamison. Okay. Yep, property. These are dried masalas and these are grounded masalas. All kinds of masalas. Kimchi, drinks, kulfi. འདི་འདིར་དང་ང་ཚོ་ལོ་གསར་སླེབས་ཡོད་ར་ད་ལ། ཆུ་ར་མ་ལ། འདི་ཆུ་ར་དཔེ་ཞིམ་པོ་ཡོད་རེད། ཆུ་ར་གོང་གོ་འདི། ཧེང་། ཇ་བག་ཆུང་འདི་ཇ་བག་ཆུང་རེད་ཟེར། འདི་པེ་ཀེ་ཆུང་ཆུང་ཞིག་ཟེར། འདི་ཆུང་ཆུང་འདི་དཔེ་ཁོ་འདི་ཆགས་ཀྱི་ཡོད་ས་རེད། ཨེགས་པེན་ཆགས་ཀྱི་ཡོད་ས་རེད། ཨ་ནི་འདི་ཆུ་ཞིབ། ཨོ་ཁྱོད། ཨ་འདི་ལོ་གསར་ལ་ཆང་བཟོ་ཡ་ན་ཕབ། And རྩམ་པ། ད་བོད་པ་ཡིན་པ་ཞིག་ལ་རྩམ་པ་ཡོད་ཡོད་པ་རེད། ཡ། སྨན་རྩིས་ཁང་གི་རྨོ་ཡིན། སྦྱིན་བདག་འདི་ཁོ་རང་རེད། དེ་ལ་Tibetan bag ཡིན་འདུག Tibetan bag ཁ་ཤས་canvas ག་ཅིག་ཁ་ཤས་leather རེད་ཅིག་ད་ངས་ཨ་ཙར་ལེན་ཡ། ཨོ་མོ་ཛ་འདི་སྟོན་ཤ་ནི་ཡག་པོ་འདུག་གཞན་size ཡོད་ལ་ནི་ཧ་གོ་མ་ར། ཨམ་དེ་ཨོཾ་མ་ཎི་པདྨེ་ཧཱུྃ་རེད། Cooker དང་ pressure cooker། ཨ་ཅག་ལ་ར་ད་ད་སྙིང་རྗེ་ལ་འདི་interested ཡོད་ད་ཡིན་འདི་ད་ག་ས་performance འདྲ་བོ་བྱས་ན་རྒྱན་ཆ་ཡོད་ར་ངས་རྫུན་མ་ཨ་འདི་ད་རླུང་རྟ་ད་ཁ་བཏགས་ཁ་བཏགས་འདི་དེ། ང་ཚོ་ཉོ་ཆ་ཚར་སོང་ར། ངའི་ཉོ་ཆ། This is my ཉོ་ཆ། ཉོ་ཆ་ཚར་སོང་ཨ་ནི། ཟ་ཁང་ཚོ་རྒྱག་གི་འདི་ད་མེད། ཡིན་ནའི་ད་ཁ་ཤས་ང་ཚོ་མ་གི་ལ་རག་གི་མི་འདུག་འདི་ལ་ཇེ་མི་སི་ལན་ཚ་སྣ་ཁ་འཛོམས་པོ་འདུག་ཨ་ནི་མང་ཆེ་དེ་མན་ཌ་ལ་ནས་རག་སོང་ར། ལོ་དེ་ཡོད། On our way home. Hyde Park རེད། ཡང་ཅིག་ད་གི་མི་ཐའི་ག་རེ་ཉོས་ས། མིང་འདི་ལ་ག་བར་འདུག་མའི་སོར་པག་ཟེར། འདི་ཡིད་ཆེན་པོ་རེད་ཤག་ཅིན་ཅི་ཞིག་ལ་མའི་སོར་པག་ལ་དེ། I'm trying it for the very first time. Next stop, Ellis Avenue. ཞིམ་པོ་འདུག་ཞེ་དྲག་མངར་མོ་མི་འདུག་ཡག་པོ་འདུག་དཔེ་དཔེ་མངར་མོ་ཡོད་ར་དགའ་ཡོང་འདུག་ཧའི་པར་ཀི་ཆུ། ཧའི་སྙིང་རྗེ་མོ་འགྲོ་གི་རེད། ཨ་ནི། ད་ང་ཚོ་ད་ལྟ་ར་ཆུ་ཚོད་འདི་རེད་ཤག་12དང་ཕྱེད་ཀ་རོ། ཨ་ནི། ཕ་ཧམ་བར་ལ་འགྲོ་ཡོད་ཀྱི་ར། ཡིན་ནའི་ཡང་ང་ཚོ་དེ་ནང་ང་ཚོ་ནང་སོང་ས་པ་ལེ་ལེ་ཡོད་ཀྱི་རེད། ཨ་ནི་ང་ཚོ་གཉིས་ཌ་ལ་ར་མ་ལ་ཁྱིམ་ཚོ་ཞིག་འགྲོ་ཡ་ཡིན། ལས་ཀ་ཆུང་ཆུང་ཞིག་ཡོད་རེད་ར། ནང་གི་རྩ་ལ་སྤུ་གུ་ཡག་ཤོས་དེ་ག་ལ་སྤུ་གུ་སློབ་གྲྭ་རྩ་ལ་རེད། མེད་ན་ད་ད་ལྟ་འགྲོ་ས་མ་རེད། ག་ལ་སྤུ་གུ་ལེན་དགོས་ར། ཨ་ནི་12ཕྱེད་ཀ་ཡིན་འདུག་ག་ལ། ང་ཚོ་ཕར་ལ་མེད་དང་པོ་ཕྱེད་ཀ་ཟེར་ལེན་ན་ཡང་སྤུ་གུ་གཉིས་ཕྱེད་ཀ་ཟེར་ལ་ཚར་དགོས་ར། So ང་ཚོ་གི་beautiful sunny Friday still going on. ང་ཚོ་beautiful Friday འདི་ད་འགྲོ་བསྡད་ཡོད་རེད། Stay tuned. ང་ཚོ་ཧམ་བར་ལ་སླེབས་སོང་། ང་ཚོ་ཕ་གི་streetcar ལེན་དགོས་ར། འདི་504 King Broadway Station འདི་དེ་ལ་stop བྱས་སོང་། ད་ད་streetcar འདི་ཚོ་ཕང་ཐིག་ནི་འདི་ནི་behind this building like འདི་ནི་མ་Lake Shore རེད། Now we're taking this car. Streetcar ནི་ཕ་མེད་ར། ད་ང་ཚོ་ཌ་ལ་ར་མ་འགྲོ་གི་ཡོད། अपना area पे आ गया अभी। Dollar store འགྲོ་གི་ཡོད་ད། ཕ་གི་dollar store ད། འདི་འགྲོ་གི་ཡོད། Okay, this is the famous Dollarama dollar store in Canada. I think the down south they have dollar store. Hello, Dollar Tree. Our is Dollarama. And Dollarama, it's no more Dollarama. Most of the stuff they are, they're like, they are more than dollar. The Halloween ལ་རེད་ར། So let me get a card. ངས་འདི་ལེན་པ། I just took one of these. ངས་འདི་བྱས་ལེན། རྡོ་གཞོང་བྱས་ལེན་ར། ཨ་ནི་Halloween གི་bucket བྱས་ལེན། Curtains འདི། So འདི་ག་རེ་ཤ་aisle. The first aisle was kitchen stuff. The second one is like cleaning supplies and yeah, and then the third one is like organizers. Bottles, tumblers, Tupperwares, shipping supplies, yeah, stationery in there. Big Boss की आग। Okay, ད་ང་ཚོ་shopping ཚར་སོང་། A few moments later. ད་ང་ཚོ་ར། ང་ཚོ་དེ་ལ་ཅོ་ཅོ་བྱས། Starting route to Wallace Crescent. Head east on Bernice Crescent. Then take the first left onto Scarlett Road. ཨ་ཅག་པན་དི་ལ་ཨ་ཅག་ཏན་ད། ཨ་ཅག་ཨ་ནི་this is me. ག་ལ་ལོ་ཚུན་འགྲོ་ག་ལ་ཡ་སྐལ་བཟང་། འོ་དེ་མི་འདུག་པས། ཨ་ནི་ད་ལྟ་ར། 6:45, 6:45 PM. ང་ཚོ་པཱརྐ་དེ་ལ་འགྲོ་གི་ཡོད། ང་ཚོ་ལ་ལི་གུ་རཱས་ལ། བརྩོན་འགྲུས་དང་ཆོས་སྒྲོན་གྱི་ཟ་ཁང་ཡོད་ར་ཁོང་ཚོ། ཕ་གི་ལ་ལ་ལི་གུ་རཱས་ལ་འགྲོ་གི་ཡོད། ཨ་ནི། We're going to have fun, fun time. བསོད་ནམས་ལགས་དང་རིན་ཆེན་ལགས་སྙིང་རྗེ་ཨ་མ་གི་ད་རུང་ཆུ་བོ་ལ་སོ། ཨ་ནི་ཁོང་ཚོ་ངའི་ཕ་བདེ་གི་ཡིན་ལ་བདེ་གི་ཡིན་པས་ལ་ཡིན་པ་བདེ་གི་ཡིན་ལ་ཟེར། ཨ་ནི་ཁོང་ཚོ་ངའི་ཕ་ཤ། ང་ཚོ་སྤུན་ཀྱག་གཞན་དག་ཡང་ཕ་ལི་ཡོད་རེད། So we will have a fun time. Fun time. ང་ཚོ་དེ་ཧྥུ་ལར་གྱི་པར་ཀིང་ལ་སླེབས་ཟེར་ར། ཧྥུ་ལར་ཨེ་ཝེ་ནིའུ་གི་པར་ཀིང་ལ། ག་པར་འགྲོ་ར་ད། Gas station སྒོ་བརྒྱབ་ཤག་ཨ་ལེ། ད་རིང་ཁ་ཤས་འདི་གནམ་ལ་ར་དེ་ཨར་མི་གི་ཅོ་པར་འགྲོ་ཤི་ར། ཐེངས་མ་གཉིས་རུ་གསུམ་རུ་སྐོར་ར་བརྒྱབ་སྟ། ཨ་ལེ། So ང་ཞིག་གང་ཕྱི་ལོགས་ནས་པར་ཞིག་So we're in Lali Guras. Lali Guras ལ་ཡོད། Okay, I'll do it. Okay. You wanna wait for him out here? Okay, I'll wait outside. Hello, ཨ་ནི་ང་དེ་ལ་ལི་གུ་རཱས་ལ་སླེབས། ད་ཨ་སན་དེ་སྒུག་བསྡད་ཡོད། ཨ་སན་དེ་མོ་ར་པར་ཀ་བྱེད་ག་འགྲོ་རེད། རྒྱབ་ལོགས་ལ། དེ་རྒྱབ་ལོགས་ཧྥུ་ལར་ལ། སྙིང་རྗེ་ཁོ་ཞེ་དྲག་ཧ་གོ་མ་རེད་བ། སོ་དེ་ལ་སྒུག་བསྡད་ཡོད། སླེབས་མི་འདུག་གོ། ཨ་ནི་ཨ་སན་དེ་སླེབས་ཀྱི་ར་ཨ་ནི་སྦུག་ལ་འགྲོ་ཡིན། ཨ་ཅེ་གི་སྒུག་ལ་ཟེར་ཨ་སན་དེ་ལ། ད་ག་རང་རེད། ང་ཚོ་སྤུན་ཀྱག་གཞན་པ་དེ་ཚོ་སླེབས་ཀྱི་ཡོད་རེད། So we'll have fun time. ཨ་ང་ར་སུ་རྫིག་ཡོད་དུས་ལ་ནི་ར་ལ་ཐུ་མ་སྟ། ཨ་ཉི་ཅག་ཨ་བེད་ཁོ་རང་བྲའུན་རྫིག་པོ་རེད་འདུག་ད། Okay, we are heading inside Lali Guras. Thank you. Anyways, this is vibe. So they have many seats. Excuse me. Go back. ཆབ་གསང་ཡ། ཨོ་སྙིང་རྗེ་ལ། Sorry, sorry, go ahead. མ་ནི་སྙིང་རྗེ་ལ། Yeah, this is the hand wash station. And this is the vibe. These tables are reserved, like those two, they're reserved. So we actually reserved as well. So this is our table. ཨ་ནི་ཞིག་ལབ་ད་ཅིག་ཨ་ལ་མེད། ཨ་ནི་ཞི་ལ་ཀམ་ལ་ཁོ་རང་དེ་ཐད་བྱས། ཨ་ནི་ང་ཚོ་དེ་ཁ་ལག་ཟ་མཉམ་དུ་འགྲོ་གསུངས་སོང་བ། དེ་ནས་ང་ཚོ་དེ་མཉམ་དུ་སླེབས་ཡོད། ཀམ་ལ་འདི་རེད། ཁོ་རང་ཚེ་ལ་ཀམ་ལ་རེད། ཨ་ནི་ཁོ་རང་ཡི་ཚེ་ལ་ཀམ་ལ་རེད། ཀམ་ལ་རེད། ད་ང་ཚོ་དེ་ལ་ལི་གུ་རཱས་ཀྱི་སྦྱིན་བདག་ལ་ལི་གུ་རཱས་སྦྱིན་བདག་གཅིག་ལ་ཡོད། ལ་ལི་གུ་རཱས་ཀྱི་མེན་སྦྱིན་བདག་ལས་ས། མེན་སྦྱིན་བདག་མེན་ན། ང་ཡི་ལ་ལི་གུ་རཱས་སྦྱིན་བདག་ལ་ཡིན་པ་ཏག་ཏག་རྒྱབ་ནས་མེན་སྦྱིན་བདག་ལས་ལ་ཡོད། སྦྱིན་བདག་སྦྱིན་བདག་སྦྱིན་བདག་གི་པེ་ཅེག་ལ་སའིན་བྱེད་མཁན་ལས་ས། Vice President, the President. བུ་མོ་དེ། Cheers. ང་ཚོ་ཚང་མ་ Cheers. Cheers. ཨ་ཅེ་ཀ་མ་མེ་རི་ཙི་ར་ཚེ། མེ་རི་ཙི་ར་ཚེ། ཨ་ལེ། ང་ཚོ་མེ་རི་ཙི་ར་སྒོར་མོ་གཅིག་གཅིག་ཙི། ང་ཚོ་གཅིག་པོ། ང་ཚོ་མི་ཤི། And they have a banner and his name is Mohit, so we are drinking mojito. So mojito for Mohit. Happy birthday. Happy 30th birthday, Mohit. དེ་ལ་ལི་ཀུ་ར་སི་གི་ཆང་ད་ད་ཞིམ་མདོག་ཁ་ལ། དེ་ཆང་དེ་གི་ར། རི་བིའུ་བྱེད་ཀྱི་ར་ང་ཚོ་གི། ཆང་གི་སྦྱིན་བདག་ཅིག་ཡོད་མཁན་ལ། ཆང་བེ་སི་ཊི་ལ་ནི། ཆང་སྦྱིན་བདག་ཅིག་ཨ་ཅེ་ལ། ཨ་ཅེ, how are you doing tonight? I am, what is the right word for it? I am elated. Masala. Chicken. Mojito མའོ་strawberry དེ། Mojito. Vodka double shot. ང་ཚོ་ནེ་པ་ལི་ཆང་། Cheers. དེ་རིང་ད་ཚང་མ་ཊ་རའི་བྱེད། ཆང་དེ་དངོས་གནས་རེད་ཤག་ཁོ་ཚོ་ཅི་ལི་དེ་ག་རེ་དུས་ལ་ཞིག་མི་འདུག་ར། ཚ་ཚ་ཚ་ལ་ཞིག་མི་འདུག Tonight's mojito is on Mohit. Is it? Tonight's mojito is on Mohit Lada. Mohit, happy birthday. སྐྱིད་པོ་ཆགས་སོང་། ད་འདི་སླེབས་ར་ང་ཚོ། ཨ་ནི་ང་ཚོ་ཚང་མ་གེ་དར་བྱེད་རེད། ད་རུང་ཁ་ཤས་སླེབས་མི་འདུག་ར། ཨ་ནི་ we're having fun. As usual, are you having fun? Sure, I'm not sure I have fun. Elegant. ཨ་ལེ། ང་ཚོ་ཇེ་མི་སན་ལ་དགོང་དག་ཆགས་སོང་། ཇེ་མི་སན་ནི་དགོང་དག་འདི་དཔེ་སྐྱིད་པོ་ཡོད་རེད་ད། Lali Guras Nepali Dining Patio Bar. འདི་ཚང་མ་སི་ཊིལ་བ། འདི་ཀློག་པ་ལམ་སང་ catch your eye. Yeah, what is that? See? Catch. Howdy. ད་རིང་ང་ཚོ་འདི། Our night ended. Lali Guras ལ། And it's ད་ལྟ་this early རང་རེད། It's 10 PM. ཨ་ནི་ད་ང་ཚོ་ནང་ལ་འགྲོ་ཡ་ཡིན་རེད་བ། Adult gymnastics. སྐྱིད་པོ་ཆགས་སོང་། Fun night, good food, delicious food, and good drinks. We tried mojito and chang, Nepali chang. What else? I think that's it. That's what I tried. ཨ་ད་མུན། མུན། མུན་འདི་ཞེ་དྲག་ཡག་པོ་མཐོང་གི་མི་འདུག་ཨ། བཊ་ང་ར་ཨེ་འདི་ལྟ་ར་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨ་ནི། Our this day ends here. My day started at Jamieson and it's ending at Jamieson. ང་ཚོ། པིབས། མོ་ཊ་འདི་ཁོ་ལ་ཞུ་འགྲོ་བྱས། འདི་ལམ་ཁ་གཅིག་གི་དང་ཞུ་འགྲོ་བྱས། You gotta be careful if you wanna get home safely. ཀི་ཏིག་ལ་ཡི་ར་ནང་མི་ཐུག་མ་རེད། ཁ་ཅིག་དེ་རྙིང་པ་དེ་ཀྲེག་ལིསི་ཊི་ཉོ་མཁན་ཡོད་ཀྱི་ར། ཁ་ཅིག། As long as running, somebody will buy it. Yeah, yeah, yeah.